ཨི་སི་རི་རྒྱ་གར་ལེན་པ་ཨི་སི་རི་རྒྱལ་ས་ཧ་གོ་མ་སོང་ར། དེ་ཡང་དུག་ལོག་ཨི་སི་རི་རྒྱལ་ས་ཞིག་འདུག་འོ་འདི་རྒྱལ་ས་ས་ཆ་དེ་དེ་རེད་ཤག་ངས་ད་ལྟ་ཁྱོད་རང་ཚོ་སྟོན་ཤོག་པ། ལམ་ཁ་དེ་དེ་ང་ཚོ་གི་ད་དེ་ནས་སྦེལ་ཀུའི་འགྲོ་ས་ལམ་ཁ་ཀེམ་འགྲོ་ས་ལམ་ཁ་བྱོ་བ། དེ་ལས་དེ་ནས་མར་ཡིན་ནས་ཤོར་ཀ་ཟེར་མར་དེ་ཆུ་ལེན་ག་འགྲོ་ས་བྱོ་བ། དེ་ཡང་བ་དེ་ལས་ཝ་ཊར་པམ་བྱོ་བ་ཆུ་ལེན་གི་བ། འོ་འདི་ས་ཆ་དེ་རེད་ཤག་ད་ལྟ་དེ་ཨིད་ལི་ས་ཆ་བྱོ་བ། ཕོ་ཡ་ཁང་པ་དེ་འདུག་བ། འོ་འདི་ཁང་པ་བྱས། འདི་ཁང་པ་དེ། ཁྱེད་རང་ཚོ་མཁྱེན་གྱི་འདུག་བ། ཁང་པ་དེ་མཐོང་གི་འདུག་བ། འོ་འདི་པ་ར་དེ་ལམ་ཁ་ཞིག་ལ་འདི་ནས་མར་འཛུལ་གྱི་འདུག་དེ་ནས་མར་འཛུལ་བྱས་ཨ་ནི་འདུག་ཕྱིན། འདུག་བཟོ་ད་ར་བ། དེ་ནས་མར་སླེབས་ཀྱི་འདུག་བ། འོ་འདུག་སེ་ཨི་སི་རི་རྒྱལ་ས་ས་ཆ་དེ། དེ་ནས་མར་འགྲོ་རེད་ཤག་ས་ཆ་ཡག་པོ་འདུག་ད་དེ་ནས་མར་ཁུ། བེད་མེན་རོ་ཌི་འགྲོ་མི་འདུག་ར། སྤ་རོ་དེ་ནས་མར་འཛུལ་ཡོང་གི་འདུག་བྱེད་སྟངས། སྤ་རོ་དེ་ནས་མར་འཛུལ་བྱས་ཏེ་ཁང་པ་དེ་ནས་འགྲོ་བ་དེ། འོ་འདུག་སེ་ན་ད། འོ་འདུག་སེ་དེ་སེ་ངས་འདུག་སེ་ན་ང་རང་ད་མཉམ་དུ་འདུག་སེ་ངས་པར་རྒྱབ་ཡོད་རྣམ་པ་ཚོ། འོ་འདུག་སེ་ན་དེ། འོ་ས་ཆ་དེ་ཁུག་ཀྱོག་དེ་ནས་མར་འཛུལ་གི་འདུག་དེ་ནས་མར་འཛུལ་བྱས་དེ་རེད་ཤག་ཨ་ནི་ཨི་སི་རི་རྒྱལ་ས་ས་ཆ་ད་ག་རེད་ཤག་དེ། དེ་འདུག་བ་དེ། ཨི་སི་རི་རྒྱལ་ས་དེ་རེད་ས་ཆ་དེ། དེ་ཡང་ད་དེ་མོ་རང་དེ་དེ་འདུག་བ། ཁང་པ་འདི་རེད་ཤག་རྗེས་མ་ཨི་སི་རི་རྒྱ་ཕ་ནས་གཞིས་ཆགས་ཚུར་སླེབས་ནས་ཀེམ་ཁ་ནས་ཡོང་བ་ཡིན་ན་ཡང་འདི་སྦེལ་ཀུ་པེ་དེར་འདུག་ཨི་སི་རི། ས་ཆ་ཕ་གི་འདུག་ཨི་སི་རི་རྒྱལ་ས། འོ་དེ། འདི་ཨི་སི་རི་རྒྱལ་ས་ཁང་པ་དེ་རེད་ཤག་འོ་འདུག་ང་ས་ཆ་དེ། འོ་དེ་ས་ཆ་འདི་རེད་ཤག་ཁྱེད་རང་ཚོ་ཨི་སི་རི་རྒྱལ་ས་རྗེས་མ་འགྲོ་བ་ཡིན་ན། འོ་དེ། སི་ཡ། འོ་འདུག་ཧ་གོ་སོང་། དེ་ས་ཆ་དེ་མགོ་ཚོས་སོང་། འོ་དེ་སྤ་རོ་འཛུལ་ས་བྱེད་པ་ཨིད་ལི་ཟ་ས་དང་། དེ་སྤ་རོ་དེ་ང་ཚོ་སྦེལ་ཀུ་པེ་ནས་ཡར་འགྲོ་དུས་ཙམ་པ་ཀེམ་དང་པོ་ཡར་འགྲོ་དུས། འོ་དེ་ལྷ་ས་བར་གྱི་ས་སྤ་རོ་བྱེད་པ། འོ་དེ་སྤ་རོ་མར་ཡིན་དེ་ཨི་སི་རི་རྒྱལ་ཁང་དེ་འདུག་འོ་དུག་ལོག་ཨི་སི་རི་རྒྱལ་ཁང་རྣམ་པ་ཚོ་ཧ་མ་གོ་ཡིན་ན། འོ་འདི་ཞུ་ཡ་ཡིན། འོ་ཡ་སྒོར་མོ་10་རེད་ཤག་ཨི་སི་རི་སྟོད་ཐུང་དང་གོས་ཐུང་ཁ་རེ་ངས་གཅིག་ལས་སྒོར་མོ་10་རེད་དོ། དེ་དོ། འོ་ཡ་ང་རང་དུག་ལོག་དེ་དེ་ཁྱེར་དེ་རོ། ཨི་སི་རི་རྒྱ་གར་ལེན་པ་དེ། སྟོད་ཐུང་གཉིས་གསུམ་ཞིག་དེ་ཡ་སྤྲད་ཡོད་རེད། དེ་དོ། འོ་དུས། དེ་རྒྱ་གར་དེ་ཨི་སི་རི་དེ་རེད་ཤག་ཞབས་ས་ས་ཆ། ཨ་ནི་རྒྱ་གར་མོ་རང་དེ་དོ། ཨི་སི་རི་གཙང་མ་བཟོས་དོ། དེ་ཀོ་ལག་ཆེ་དོ་ཀོ་ལག་འོ་དུས་ཀོ་ལག་ཨི་སི་རི་ཟེར་དོ། འོ་དུས་རེད། ས་ཆ་འདིར་འོ་ད་དུ་བཞག་གིན་ད་རྣམ་པ་ཚོ། ངས་དེར་རྐང་བཙུགས་ནས་ཁྱེད་རང་ཚོ་ཨི་སི་རི་རྒྱལ་ས་ག་བ་ཡོད་མེད་དེ་སྟོན་ཡོད་པ། ཡང་ཁ་ཤས་ཀུ་ཤུ་ནང་དུ་ཐག་རིང་པོ་འགྲོ་དུས་ཙམ་པ་ལ་ཡང་ཧ་གོ་མི་འདུག་ཐག་རིང་པོ་དེ་འགྲོ་ནས་འགྲོ་འགྲོ་སོང་ཐེབས་རོགས་དེ་ཁྲིད་ལ་འདུག་སྟོད་ཐུང་ནས་རྒྱབ་ཡ་ན་སྒོར་མོ་10་10་རེད་ཤག་གོས་ཐུང་དང་པུ་ར་སྒོར་མོ་10་10་རེད་ཤག་འོ་དུ་ཞུ་ཡ། ལགས་སོ། ད་བཞག་གིན་ད་རྣམ་པ་ཚོ། ཨ་ནི་སབ་སི་ཀ་རེབ་ཡིན་མིན་གནང་རོགས་གནང་ཞུ་ཡ་གྲོགས་པོ་རྣམ་པ་ཚོ་ཚང་མ་ལ། ལགས་སོ། ཨ་ནི་ལའིཀ་དང་ག་རེ་མེད་ནི་སབ་སི་ཀ་རེབ་བྱེད་གནང་བྱེད་ཚར་མཁན་ཚོ་ནི་སྐུ་མཁྱེན་ལའིཀ་གནང་རོགས་གནང་ཞུ་ཡ་ཡིན། འོ་ད་ག་རེད་ད། ད་སྦེལ་ཀུ་པེ་རེད་ད་དེ། འོ་དེ། ཨོ་ཁེ་བའི།